ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་5དང་། ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་23གཟའ་ཟླ་བའི་གསར་འགྱུར་ལེ་ཚན་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་གི་ཆོས་ཕྱོགས་ཀྱི་རླབས་ཆེན་མི་སྣ་100ཡི་ནང་ནས་ཨང་དང་པོར་འདེམས་ཐོན་བྱུང་འདུག་ཁལ་མུག་ནང་པའི་གཙོ་འཛིན་ཏེ་ལོ་རིན་པོ་ཆེ་མཆོག་གིས་རུ་སོག་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་འགོ་འཛུགས་ཞུས་གནང་འདུག་དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་བློ་བཟང་བསམ་གཏན་ལགས་ཀྱིས་བཀྲ་ཤིས་ཞོལ་པ་ངོ་སྤྲོད་གནང་བར་གཟིགས་འབུལ་ཞུ་རྒྱུ་བཅས། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཟླ་བ་འདིའི་ཚེས་པ་13ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་Watkins Mind Body Spirit ཞེས་པའི་དུས་དེབ་ཀྱིས། ཕྱི་ལོ་2015ལོའི་འཛམ་གླིང་ནང་ཆོས་ཕྱོགས་ཀྱི་རླབས་ཆེན་མི་སྣ་100ཡི་ནང་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨང་དང་པོར་འདེམས་ཐོན་བྱུང་འདུག་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་མཆོག་ཨང་གཉིས་པ་དང་། འཇར་མན་གྱི་དེང་རབས་དགེ་རྒན་དང་རྩོམ་པ་པོ་ཨེག་ཧར་ཨང་གསུམ་པ། དེ་བཞིན་ཝེད་ནམ་ནང་པའི་དབུ་ཁྲིད་ཐིག་ནཱཐ་ཧན་དང་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུ་ཆོས་དཔོན་ཌེས་མོན་ཊུ་ཊུ་མཆོག་རྣམ་གཉིས་ཨང་བཞི་པ་དང་ལྔ་པ་སོ་སོར་འདེམས་ཐོན་བྱུང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2012དང་2013། 2014བཅས་འདས་པའི་ལོ་ངོ་གསུམ་བསྟུད་མར་དུས་དེབ་དེ་ཡིས་འཛམ་གླིང་ནང་ཆོས་ཕྱོགས་ཀྱི་རླབས་ཆེན་མི་སྣ་ཨང་དང་པོར་འདེམས་ཐོན་བྱུང་ཡོད་པ་རེད། ཨུ་རུ་སུའི་རྒྱལ་ཁོངས་ཀྱི་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་གཙོ་འཛིན་ཏེ་ལོ་རིན་པོ་ཆེ་མཆོག་གིས་རུ་སོག་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་འགོ་འཛུགས་ཞུས་གནང་འདུག་ཟླ་བ་འདིའི་ཚེས་པ་12ཉིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་དོན་གཅོད་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྤྲོད་དཔང་གནང་ཡོད་པ་རེད། སྐབས་དེར་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་སོགས་སྐུ་མགྲོན་60ལྷག་དོན་གཅོད་གསར་བ་ངོ་སྤྲོད་ཞུ་རྒྱུའི་ཆེད་དུ་སྟབས་བདེའི་མཛད་སྒོ་ཞིག་ཀྱང་གནང་ཡོད་པ་རེད། ཏེ་ལོ་རིན་པོ་ཆེ་མཆོག་འདི་ལོའི་ཕྱི་ཟླ་10པའི་ནང་ཆེས་མཐོའི་མཚན་གནས་ཐོག་བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་བ་དང་། དོན་གཅོད་ཟུར་པ་ཞིང་ནོར་ངག་དབང་རབ་རྒྱས་ལགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་གནང་ཡོད་པ་རེད། ཉེ་ཆར་འདི་ག་བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་ནས་རིན་པོ་ཆེ་མཆོག་ལ་ཨུ་རུ་སུ་སྐུ་ཚབ་དོན་གཅོད་ལས་ཁང་གི་དམིགས་བསལ་གལ་གནད་སྐོར་བཅར་འདྲི་ཞུས་པར་བཀའ་ལན་འདི་ལྟར་གནང་ཡོད་པ་རེད། བོད་དང་སོག་པོ། བོད་དང་ཨུ་རུ་སུ་བར་གྱི་ད་རྒྱལ་ཁབ་ལབ་ན་འགྲིག་གི་འདུག་མི་མང་གཅིག་པུ་ཙམ་མིན་པར་རྒྱལ་ཁབ་བར་གྱི་འབྲེལ་བ་འདི་ལོ་བརྒྱ་ཕྲག་མང་པོ་རིང་གི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ལགས་རེད། ད་དེ་རིང་སང་དུས་ཚོད་ལ་ཡ་ད་སྤྱིར་བཏང་ཨ་རི་དང་ཡུ་རོབ་དང་ད་འདི་གའི་ཁོ་ག་རེ་ཟེར་དགོས་རེད། དེ་ཚོའི་འབྲེལ་བ་འདི་ད་གལ་ཆེན་པོ་རེད། ཁོ་རང་ཚོ་ཡིན་ནའི་ལུང་པ་ཆབ་སྲིད་ཀྱི་ཐོག་ནས་སྟོབས་ཆེན་པོ་རེད། དཔལ་འབྱོར་གྱི་ཐོག་ནས་སྟོབས་ཆེན་པོ་རེད་དེ། ཡིན་ན་ཡང་འདི་འབྲེལ་བ་ཆགས་ཡ་འདི་འདས་པའི་ལོ་40། 50། 30། དེ་འདྲའི་ནང་ལ་ད་ཆགས་བཞག་པའི་གི་ད་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ད་བོད་དང་སོག་པོ་བར་གྱི་འབྲེལ་བ་འདི་ལོ་བརྒྱ་ཕྲག་མང་པོ་གི་འབྲེལ་བ་རེད། བོད་དང་ཨུ་རུ་སུ་བར་གྱི་འབྲེལ་བ་འདི་ལོ་བརྒྱ་ཕྲག་མང་པོ་སྔོན་གྱི་འབྲེལ་བ་རེད། དེ་སོང་ཙང་ང་ཚོས་ད་ལྟ་ཅིག་རྩོམ་པ་པོ་དང་མཁས་དབང་ཚོ་ད་ཅིག་གནའ་སྔ་མོའི་གི་ཅིག་ལོ་རྒྱུས་འདི་འདྲའི་ཅིག་གི་བོད་དང་ཕྱིའི་རྒྱལ་ཁབ་བར་གྱི་འབྲེལ་བ་ག་རེ་བྱུང་འདུག་ཟེར་དྲིས་ཡོང་དུས་སྒང་ལ་དང་པོ་ཁོ་རང་ལ་ཡ་སོག་པོ་འདི་ཤར་ཡོང་གི་རེད། ལགས་རེད། གཉིས་པ་དེ་ལ་ཡ་ཨུ་རུ་སུ་འདི་ཤར་ཡོང་གི་རེད། ལོ་100 300 200སྔོན་གྱི་བོད་དང་ཕལ་ཆེར་ཡུ་རོབ་འབྲེལ་བ་འདི་ཧ་ལམ་ཡོད་ཀྱི་མ་རེད། ལགས་རེད། བོད་དང་ཨ་རིའི་བར་གྱི་འབྲེལ་བ་འདི་ཧ་ལམ་དེ་ལོ་རྒྱུས་ནང་ལ་འདི་ཡོད་མ། ང་ནི་ད་ལྟ་བར་དུ་མཐོང་མ་མྱོང་། ཕལ་ཆེར་མཁས་དབང་ཚོ་ད་གཅིག་བྱས་ན་ད་ཞིབ་འཇུག་གནང་མཁན་ད་གཅིག་ཚན་རིག་པ་དེ་ཚོ་གཅིག་བྱས་ན་གསུང་ཡ་ཡོད་འགྲོ། ཡིན་ན་ཡང་ང་ད་ལྟ་བར་དུ་ང་རྩ་ནས་མཐོང་མ་བྱུང་། ད་ད་ལྟ་ངས་དེ་བློ་ཕམ་པོ་ཅིག་ལ་ཡ་ང་ད་ལྟ་དེ་ཅིག་ལས་ཁུངས་ཁག་མང་པོ་ཅིག་བཅར་བྱས་ཅིག་གཞུང་ཞབས་པ་དང་དེ་འདྲ་མང་པོ་ཅིག་བཀའ་མོལ་ཞུས་བྱས་དེ་འདྲས་བྱེད་དུས་སྒང་ལ་ཡ་ཁོ་རང་ཚོ་ཅིག་གཟིགས་སྟངས་ཅིག་ཡོད་རེད་བ། དེ་བོད་ཕ་གིའི་སོག་པོ་དང་དེ་ང་ཚོའི་ཕ་གིའི་ག་རེ་ཟེར་ཨུ་རུ་སུ་ང་ཚོའི་དེ་ད་ཆོས་དང་རིག་གཞུང་གི་འབྲེལ་བ་རག་ཟེར་ཅིག་ཅིག་ག་རེ་ཟེར་དེ་ཆབ་སྲིད་ཀྱི་ཐོག་ལ་ཡ་དེ་རྩ་ནས་མེད་པའི་བཟོ་འདྲ་ཅིག་ཅིག་དྲི་མ་སྤུ་ཙམ་ཅིག་མེད་པ་འདྲ་ཅིག་དེ་འདྲས་ཅིག་དགོངས་པ་ཅིག་བཞེས་བསྡད་ཀྱི་འདུག་ཅིག་ངས་བསམ་འདི་ནོར་བ་རེད་བསམ་གྱི་འདུག་ངས། ག་རེ་ཟེར་བས་ན་ང་ཚོས་བོད་ལབ་པ་ཙམ་གྱིས་ཆབ་སྲིད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བོད་ནང་པ་སངས་རྒྱས་པའི་བསྟན་པ་སྲུང་སྐྱོབ་བྱེད་སྟངས་དང་སྲུང་སྐྱོབ་བྱེད་ཡ་སྐོར་ཅིག་ང་ཚོས་ཅིག་བཀའ་མོལ་ཅིག་གནང་ཡོང་དུས་སྒང་ལ་ཆབ་སྲིད་དང་འབྲེལ་བ་ཆགས་ཡོང་གི་ཡོད་རེད། ཁོ་ནང་པའི་རིག་གཞུང་དང་ང་ཚོའི་འབྲེལ་བ་དེ་རིག་གཞུང་ཐོག་ནས་རེད་ལབ་དུས་སྒང་ལ། ནང་པའི་རིག་གཞུང་ལབ་དུས་སྒང་ད་ང་ཚོའི་རིག་གཞུང་ད་ནང་པའི་རིག་གཞུང་ཆགས་བསྡད་རེད་བ། ལགས་རེད། ནང་པའི་རིག་གཞུང་ལབ་ཡོང་དུས་སྒང་ལ་ཡ་དེ་རང་བཞིན་གྱིས་དེ་ཆབ་སྲིད་དང་འབྲེལ་བ་ཆགས་འདུག་གོ། ད་ངོ་བོ་དེ་ལ་ཡ་ད་ཁོ་ནང་པ་སངས་རྒྱས་པའི་བསྟན་པ་དང་ནང་པ་སངས་རྒྱས་པའི་རིག་གཞུང་ལ་ད་ང་ཚོས་ཅིག་དེ་དངོས་སུ་ཐོན་ཡོང་གོ། ད་དོན་དག་ངོ་ཐོག་ལ་ཡ་ད་ང་ཚོའི་ཆབ་སྲིད་ཀྱི་འབྲེལ་བ་དེ་ཆེན་པོ་ཧ་ཅང་ཆེན་པོ་ཆགས་བསྡད་པ་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་མ་འོངས་པ་ད་བོད་ནང་ལ་བསྡད་པའི་ད་བོད་ནང་ལ་ཡོད་པའི་གནས་ལུགས་གནས་སྟངས་དེ་ད་དེ་རིང་སང་ཛ་དྲག་གནས་ཚུལ་ཅིག་གང་ཆགས་བསྡད་པ་རེད། མ་འོངས་པ་བོད་ཟེར་དུས་སྒང་ལ་ཡ་དེ་སུ་གང་གིས་ང་ཚོས་ད་གསུང་ཐུབ་ཡ་ཡོད་མ་རེད། གནས་སྟངས་ག་འདྲས་ཅིག་ལ་གནས་འགྲོ་ཡོད་དོ་རེད་བ། ཡར་རྒྱས་འགྲོ་གི་ཡོད་མར་རྒྱས་འགྲོ་གི་ཡོད། སངས་རྒྱས་བསྟན་པ་གནས་ཀྱི་ཡོད་དམ་མེད། ད་བོད་པའི་སྐད་ཡིག་དང་རིག་གཞུང་འདི་གི་གནས་ཀྱི་ཡོད་དམ་མེད། དེ་སུ་གང་གིས་ང་ཚོ་གསུང་ཐུབ་ཡ་ཡོད་མ་རེད། ད་ང་ཚོའི་རེ་བ་དེ་གནས་ཐུབ་པའི་གི་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ད་དེ་སོང་ཙང་ངས་མ་འོངས་པ་བོད་ཟེར་དུས་སྒང་ལ་ཉེ་བའི་ལོ་10་15་འདི་ངས་ཟེར་གྱི་ཡོད་མ་རེད། ལགས། མ་འོངས་པ་བོད་ཟེར་དུས་སྒང་ལ་ཁོ་ལོ་བརྒྱ་ཕྲག་མང་པོ་གི་ཁོ་སྐད་ཆ་བཤད་ཡོང་གི་ཡོད་རེད་བ། ལགས་རེད་ལགས། ད་ད་ལྟ་ང་ཚོས་ཅིག་མ་འོངས་པ་བོད་ཟེར་དུས་སྒང་མང་པོ་ཅིག་དགོངས་པ་བཞེས་སྟངས་དེ་ཉེ་བའི་ལོ་5། ཉེ་བའི་ལོ་10། ད་ཅིག་ཉེ་བའི་ལོ་10་15་དེ་དེ་འདྲས་ཅིག་དགོངས་པ་བཞེས་ཀྱི་འདུག་བ། ད་ངའི་བསམ་བློ་བཏང་སྟངས་དེ་ཁོ་ཕུགས་རྒྱང་རིང་པོ་ཅིག་ལ་དེའི་བསམ་བློ་ཅིག་དེ་བཏང་བསྡད་ཡོད་ངས། དེ་སོང་ཙང་ད་དེ་ག་རེ་ཟེར་དགོས་རེད། ད་མ་འོངས་པ་བོད་ཟེར་དུས་ཁོ་ག་འདྲས་ཅིག་ཡོད་མེད་ད་ང་ཚོས་རེ་བ་ཅིག་སྒང་ལ་བསྡད་བསྡད་པ་མ་གཞི་སུ་གང་གིས་ལགས་རེད། དེ་འདྲས་ཆགས་ཀྱི་རེད། དེ་འདྲས་ཆགས་ཀྱི་རེད། འགྱུར་བ་དེ་འདྲས་ཅིག་ཐེབས་ཀྱི་རེད་ཟེར་སུ་གང་གསུང་ཐུབ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་གནས་བཞུགས་མཁན་གྱི་ད་བཙན་བྱོལ་ཟེར་ན་ད་རྒྱ་གར་གཅིག་པུ་མ་རེད། ད་དེང་སང་ད་ཕྱི་གི་ཡུལ་གྲུ་ཁག་ལ་ཡ་བཙན་བྱོལ་ཕེབས་མཁན་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད་བ། ལགས་རེད། དེ་སོང་ཙང་ད་བཙན་བྱོལ་ནང་གི་ད་ང་ཚོའི་གནས་ལུགས་གནས་སྟངས། བོད་པའི་གི་ཨ་ནི་རིག་གཞུང་། བོད་ཨ་ནི་ནང་པའི་རིག་གཞུང་། བོད་ནང་པ་སངས་རྒྱས་པའི་བསྟན་པ། ནང་པ་སངས་རྒྱས་པའི་ཆོས་བརྒྱུད། ད་འདི་གི་དེ་མ་འོངས་པའི་གནས་ལུགས་གནས་སྟངས་ག་འདྲ་ཅིག་ཡོད་མེད། སུ་གང་གིས་གསུང་ཐུབ་ཡ་ཡོད་མ་རེད། ལགས་རེད། ད་ང་ཚོས་རེ་བ་ཅིག་སྒང་ལ་བསྡད་བསྡད་པ་ཅིག་མ་གཏོགས་ཅིག་གིས་ད་ཁོ་ག་རེ་ཟེར་ད་ག་འདྲ་ཅིག་ཆགས་འགྲོ་ཡོད་དམ་མེད་ད་དེ་སུ་གང་གསུང་ཐུབ་ཡ་ཡོད་མ་རེད་བ། ལགས་རེད། དེ་སོང་ཙང་ང་ཚོ་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་ཟེར་གི་འདུག་བ། ལགས་རེད། བདག་པོ་དེ་བསྟན་པའི་བདག་པོ་དེ་ངའི་བསམ་བློ་ཡ་དེ་བོད་པ་གཅིག་པུ་ཆགས་ཀྱི་ཡོད་མ་རེད། དེ་འགན་འཁྱེར་མཁན་མང་པོ་ཡོད་རེད། སོག་པོ་རེད། འབྲུག་རེད། ཧི་མ་ལ་ཡའི་རི་རྒྱུད་རེད། ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་འདི་གི་དེ་ཁོ་བོད་ནང་པ་སངས་རྒྱས་པའི་ཆོས་བརྒྱུད་འབྲེལ་བ་ཡོད་མཁན་བུ་རི་ཡ་ཐུ་བ་ཀལ་མུག་རེད། ད་ག་ནང་བཞིན་ད་ནང་སོག་ད་འདི་ད་བོད་ད་ད་ལྟ་བོད་ཀྱི་ད་གནས་ལུགས་གནས་ཚུལ་ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་རང་དབང་ཡོད་པའི་ལུང་པ་འདི་གི་གི་ཁོ་རང་ཚོས་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། འགན་ཅིག་བཞེས་དགོས་ཀྱི་ཡོད་རེད། དེ་སོང་ཙང་འདི་མང་པོ་ཅིག་གིས་ད་ང་ཚོའི་དགོངས་པ་བཞེས་སྟངས་འདི་ག་རེ་ཟེར་དགོས་རེད། ད་ཅིག་སོག་པོ་དང་དེ་ཨུ་རུ་སུ་ད་བོད་པའི་འབྲེལ་བ་འདི་ཆོས་དང་རིག་གཞུང་གི་འབྲེལ་བ་རེད་ཟེར་གྱི་མ་གཏོགས་ཅིག་ཆབ་སྲིད་ཀྱི་དེ་ཅིག་འབྲེལ་བ་མེད་པའི་བཟོ་འདྲ་ཅིག་དེ་དགོངས་པ་བཞེས་སྟངས་འདི་ངས་ཏན་ཏན་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ནོར་བ་རེད་བསམ་གྱི་འདུག་ངས་ད་ཁ་སང་ང་དེ་ད་ལྟ་དེ་རྒྱུས་སྟོན་ཐོག་ལ་ཡ་ད་དེ་ད་ཟབ་སྦྱོང་ཟེར་ན་རེད། ཅིག་ལས་ཀའི་གི་ངོ་སྤྲོད་ཐོག་ལ་ཡ་ད་དེ་ངའི་ལས་ཁུངས་ཁག་མང་པོ་ཅིག་བཅར་བ་རེད། ལས་བྱེད་པ་མང་པོ་ཅིག་མཉམ་དུ་ལ་ཡ་ཅིག་ནང་ཚགས་བྱས་ནས་བཀའ་མོལ་ཞུ་རྒྱུ་བྱུང་སོང་། ཡང་ཅིག་ཁོ་གཞུང་ཞབས་པ་ཅིག་ཡིན་པས་གཞུང་འབྲེལ་ཐོག་ནས་ཡང་བཀའ་མོལ་ཞུ་ཡས་བྱུང་སོང་། ཅིག་མང་པོ་ཅིག་གིས་ག་རེ་ཟེར་བ་ཅིག་གཟིགས་རྟོག་དེ་དེ་ཅིག་དེ་ང་ཚོས་སོག་པོ་དང་དེ་བོད་ཅིག་ཨུ་རུ་སུ་འབྲེལ་བ་དེ་ཅིག་ག་རེ་ཟེར་བ་ཆོས་དང་རིག་གཞུང་འབྲེལ་བ་རེད་ཟེར་གྱི་མ་གཏོགས་ཅིག་ཆབ་སྲིད་ཐོག་ལ་ཡ་ལས་འགུལ་སྤེལ་མེད་པའི་བཟོ་འདྲ་ཅིག་དང་ལས་འགུལ་ཆབ་སྲིད་ཐོག་ལ་ཡ་རེ་བ་མེད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་དགོངས་པ་བཞེས་ཀྱི་འདུག་དེ་ངའི་བསམ་དེ་ནོར་བ་རེད་བསམ་གྱི་འདུག་ངས་ད་སྤྱིར་བཏང་ག་རེ་ཟེར་ཨུ་རུ་སུ་གི་ཆབ་སྲིད་གནས་སྟངས་དེ་ད་དེང་སང་དཀའ་རྙོག་གང་ལ་གང་འཚམ་ཅིག་ཡོད་དེ་ཡོད་རེད་དེ། ཡིན་ནའི་ཁོ་ཐབས་ཤེས་མེད་པ་དང་ག་རེ་ཟེར་རེད་ང་ཚོའི་བརྒྱུད་ལམ་འདྲ་བོ་དང་འབྲེལ་ལམ་དེ་བཟོ་མ་ཐུབ་པ་དེ་ཡོད་མ་རེད་བསམ་གྱི་འདུག་ངས། ཏེ་ལོ་རིན་པོ་ཆེ་མཆོག་ནི་ཨ་རིར་བཅའ་བཞུགས་སོག་པོ་ཁལ་མུག་ཁྱིམ་ཚང་ཞིག་གི་ནང་འཁྲུངས་པ་དང་། དགུང་ལོ་7་ལ་ཕེབས་སྐབས་རྒྱ་གར་ལྷོ་ཕྱོགས་མོན་གྷོ་འབྲས་སྤུངས་བློ་གསལ་གླིང་དགོན་པར་ལོ་ངོ་13་རིང་སློབ་གཉེར་གནང་ཡོད་པ་རེད། རིན་པོ་ཆེ་མཆོག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཏེ་ལོ་སྤྲུལ་སྐུ་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་བ་ཞིག་ཡིན་པ་རེད། དེ་ནས་གཤམ་ལ་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་བློ་བཟང་བསམ་གཏན་ལགས་ཀྱིས་བཀྲ་ཤིས་ཞོལ་པ་ཞེས་པའི་འཁྲབ་གཞུང་གི་མཚོན་དོན་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་བ་ཡིན། བཀྲ་ཤིས་ཞོལ་པ་ཟེར་ཡག་དེ། ཡུལ་ལྷོ་ཁའི་ནང་ལ་ཡ། བཀྲ་ཤིས་ཆོས་སྡེ་ཟེར་བའི་གི་དགོན་པ་ཞིག་གི་འོག་དེ་ལ་ཡ་གནས་པའི་གི་ཨ་ནི་མི་མང་ཚོ་གི་འཁྲབ་སྟོན་བྱས་བྱས་ནས། མི་མང་ཚོ་ཨ་ནི་དགོན་སྡེ་དེའི་གི་ཤོད་དེ་ལ་ཡོད་པ་སོང་ཙང་ཨ་ནི་བཀྲ་ཤིས་ཞོལ་པ་ཟེར་ནས་མིང་འདི་ཐོབ་པ་རེད། ཟེར་དུས་བཀྲ་ཤིས་ཞོལ་པ་འདི་བོད་ནང་ལ་ཡ་ཞོ་སྟོན་གནང་བའི་སྐབས་ལ་ཡ་ལྷ་མོའི་རུ་ཁག་12་ཡོད་པའི་ནང་ནས། ཨ་ནི་དང་པོ་འདི་ལ་ཡ་ཨ་ནི་རྟགས་རྟེན་འབྲེལ་གྱི་ཆེད་དུ་ལ་བཀྲ་ཤིས་ཞོལ་པ་འདི་གཟིགས་འབུལ་ཞུ་དགོས་ཀྱི་ཡོད་རེད། དེ་མ་ཟད་པའི་ཨ་ནི་ང་རང་ཚོ་བོད་པའི་གི་ལོ་གསར་ཚེས་1་ནས་ཚེས་3་གྱི་བར་དུ་ལ་ཡ་ཨ་ནི་ལྷོ་ཁའི་ནང་གི་གྲུ་ཁ་དེའི་ནང་ལ་ཡ་གྲུ་གསར་པ་སླེབས་རིམ་བཞིན་དུ་ལ་ཡ་ཨ་ནི་བཀྲ་ཤིས་ཞོལ་པའི་གི་རྟགས་རྟེན་འབྲེལ་གྱི་ཆེད་དུ་ལ་ཡ་ཁོང་ཚོའི་གི་འཁྲབ་སྟོན་འདི་ངེས་པར་དུ་ཞུ་དགོས་ཀྱི་ཡོད་རེད། བྱས་ཙང་བཀྲ་ཤིས་ཞོལ་པ་ཟེར་ཡ་འདི་ལྷ་སའི་གི་ཞོ་སྟོན་རེད། ད་ག་ནང་བཞིན་གྱི་སྡེ་དཔོན་ཨ་ནི་དཔོན་ཁག་ཁག་གི་གཟིམ་ཤག་རེད། ཨ་ནི་ལྷ་སའི་འབྲས་སྤུངས་ཞོ་སྟོན་ཚང་མ་ལོ་ལ་ཡ་འཁྲབ་སྟོན་བྱས་བྱས་ནས་ཁོ་རང་ཚོ་གི་འཁྲབ་སྟོན་གཙོ་བོ་བྱེད་ཡ་འདི་བཀྲ་ཤིས་ཞོལ་པའི་འདི་གཞུང་འདི་ཆོས་རྒྱལ་ནོར་བཟང་རེད། ད་འདི་ནས་བཀྲ་ཤིས་ཞོལ་པ་ཁོ་རའི་གི་གཞུང་འདི་འཁྲབ་ཡོང་དུས་ཀ་ནས་ཡང་ཁོ་རའི་ནང་ལ་ཡ་རྒྱ་གླུ་དང་རྔོན་པ་རེད། ཨ་ནི་ད་ག་ནང་བཞིན་གཞུང་འཁྲབ་ཡོང་དུས་མི་སྣ་ཆ་ཚང་ལྷ་མོའི་གཞུང་གཞན་དག་དེ་ཚོ་ནང་བཞིན་གཅིག་པ་གཅིག་རྐྱང་འཁྲབ་ཡོང་གི་རེད། ད་ཡ་ལུང་བཀྲ་ཤིས་ཞོལ་པའི་གི་ཆས་གོས་ཀྱི་འགྲེལ་བཤད་འདི་ལ་ཡ། ཨ་ནི་ད་ལྟ་མགོ་ལ་གོན་པའི་གི་ར་པགས་འདི་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཆས་ལུགས་ཡིན། གང་ཟེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདི་ཨ་ནི་དགུང་ལོ་མཐོ་པོ་ཞེ་པོ་ཅིག་བཞུགས་པ་སོང་ཙང་ཨ་ནི་ཁོ་རང་གི་དབུ་སྐྲ་རྦད་དེ་དུང་ལ་དུང་ནང་བཞིན་ཨ་ནི་དཀར་པོ་ཆགས་ཆགས་པ། ད་འདི་ང་ཚོས་ཀྱི་རྟགས་རྟེན་འབྲེལ་དོན་དག་ལ་ཡ། བཀྲ་ཤིས་ཞོལ་པ་དེ་ག་དུས་ཡིན་ནའི་འཁྲབ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འདིའི་གི་དཔྲལ་ཀོག་དཀྱིལ་ལ་ཡ་ད་ལྟ་ཉི་ཟླ་ཡོད་པ་དེ་ཨ་ནི་ཨུ་རྒྱན་པདྨའི་ཆས་ལུགས་ཡིན། ད་ག་ནང་བཞིན་གྱི་ད་ལྟ་སྣ་ལ་ཡ་སྒྲོམ་བུ་ཡོད་པ་དེ་ཨ་ནི་ཁ་ཆེ་བལ་པོའི་ཆས་ལུགས་ཡིན། ད་ག་ནང་བཞིན་གྱི་སྟོད་ལེ་འདི། འདི་སྟོད་ལེ་གི་བཟོ་ལྟ་འདི་རྡོ་རྗེ་རྒྱ་གྲམ་ནང་བཞིན་ཡོད་རེད། ཟེར་དུས་ག་ནས་འདི་རྡོ་རྗེ་རྒྱ་གྲམ་འདི་ཨ་ནི་ཕྱག་ན་རྡོ་རྗེ་གི་ཆས་གོས་ཆས་ལུགས་ཡིན། ད་ག་ནང་བཞིན་གྱི་དེ་ལ་ཡ་ཨ་ནི་རྩེ་ལ་ཡ་གོས་སྒྲོ་ཡོད་པ་དེ་ཨ་ནི་ལུང་པ་ལྷ་ལུང་པའི་གི་ཨ་ནི་ཆས་གོས་ཡིན། ཁོ་རང་ཚོ་ལུང་པའི་གི་དེ་ཆས་གོས་ཡིན་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་ཉ་ཤུགས་དེ་ཚོ་ཐུར་ལ་བསྟན་ནས་ཡོད། ཉ་མགོ་དེ་ཚོ་དེ་ཉ་གི་མགོ་ཡིན་པའི་སྐད་ཆ་རེད། ཉ་ཤུགས་དེ་ཚོ་སྐེད་པར་དཀྲིས་ནས་ཡོད། འོ་འགྲེལ་བཤད་འདུག་སེ་བརྒྱབ་ཡོང་དགོས། ད་ག་ནང་བཞིན་གྱི་སྟོད་ལེ་ཁོ་རང་རང་ལ་ཡ་ཨ་ནི་བཀྲ་ཤིས་རྟགས་བརྒྱད་ཚང་ཡོད། དེ་ཚོ་གང་ག་བཀྲ་ཤིས་རྟགས་བརྒྱད་ཆ་ཚང་ཡོད་དེའི་སྒང་ལ། ད་འདི་ད་ལྟ་འདི་ང་ཚོས་ད་རྟགས་རྟེན་འབྲེལ་འདྲ་པོ་ཅིག་བོད་པའི་གི་འདུག་ཆ་ཁུག་གཡང་ཁུག་ལ་སོགས་པ་རེད། ད་ག་ནང་བཞིན་གྱི་ད་རྟེན་འབྲེལ་བྱས་འདྲ་འདུག་སེ་རེད། ད་ག་ནང་བཞིན་སྡེ་པ་ལ་ཡ་ད་ལྟ་ཁོ་རའི་འགྲེལ་བཤད་བརྒྱབ་ཡོང་དུས་ག་ནས་དཔེར་ན་འདིའི་སྒང་ལ་ཡ་མདའ་རྩེ་དེ་ལ་ཡ་འདི་ཡོད་པ་འདི་ཨ་ནི་ཕྱོགས་བཞི། ང་རང་ཚོ་གི་ཤར་ནུབ་ལྷོ་བྱང་ཟེར་དུས་འོ་དེ་ཚོའི་གི་ཨ་ནི་རྟེན་འབྲེལ་ཆ་ཚང་ཚང་ཡ། ད་ག་ནང་བཞིན་གྱི་ཨ་ནི་འདིའི་ནང་ལ་ཡ་ད་ལྟ་ཚོན་སྣ་ལྔ་བྱས་པའི་གི་ཨ་ནི་གོས་མཚོན་ཡ་དེ་ཨ་ནི་སོ་སོའི་ལུས་ལ་ཡ་ཨ་ནི་རྦད་དེ་དེ་འདྲས་ཀྱི་གོན་ཡག་གི་རྟེན་འབྲེལ། ད་ག་ནང་བཞིན་གྱི་འདིའི་སྒང་ལ་ཡ་བ་སྤུ་ཡོད་པ་དེ་ཚོ་ཨ་ནི་སོ་སོའི་གི་རླུང་རྟ་དེ་ཚོ་ཡིན་ན་ཨ་ནི་རྦད་དེ་ནམ་མཁའི་གི་བྱ་གི་སྤུ་དེ་ཚོ་ནང་བཞིན་ཨ་ནི་རྦད་དེ་ཞེ་པོ་ཅིག་གི་མཐོ་པོ་འགྲོ་ཡག་གི་རླུང་རྟ་དེ་འདྲས་ཀྱི་བཤད་སྲོལ་ཡོད་རེད། ད་ག་ནང་བཞིན་ད་བཀྲ་ཤིས་ཞོལ་པ་འདི་ལ་འཁྲབ་ཡོང་དུས་ག་ནས་རོལ་ཆ་འདི་རྔ་སྦུབ་གཉིས་རེད། རྔ་དང་སྦུབ་གཉིས། འདི་ང་ཚོའི་གི་རྩ་བའི་གི་རྔོན་པའི་དོན་ད་ལྟ་འབག་སྔོན་པོ་ཞིག་དང་མ་འདྲ་བའི་གི་བཀྲ་ཤིས་ཞོལ་པའི་གི་ཁོ་རང་ཚོ་གི་རྔོན་པའི་དོན་བརྒྱབ་ཡོང་དུས་ག་ནས་ཡང་འདི་དལ་པོ་ཞེ་པོ་ཅིག་འཁྲབ་སྲོལ་དེ་འོ་དེ་འདྲ་ཟེར་བ་རེད། ད་ག་ནང་བཞིན་ཁོང་ཚོའི་གི་ཁ་བཤད་ནང་ལ་ཡིན་ནའི་ཨ་ནི་ང་ཚོ་ཡུལ་ལུང་བཀྲ་ཤིས་ཞོལ་པ་ཟེར་བ་དེ་ཨ་ནི་མཁས་པོ་དང་སྙན་པོ། ལུས་རྣམ་འགྱུར་བདེ་པོ་རང་དེ་མེད་དེ། ཁ་དྲོ་མིང་ཙམ་ལ་བལྟས་ཟེར་ན་ཨ་ནི་སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་འཁྲུངས་པའི་འཁྲུངས་ཡུལ་ནས་ཡིན། བྱས་བྱས་ནས་ཁོང་ཚོས་ཀྱི་ཡང་འབོར་ཤོག་ར་འདི་བཤད་ཁ་བྱེད་ཀྱི་རེད། ཁོ་རང་ཚོ་དེ་ལྷོ་ཁ་ཡར་ཀླུང་ནས་ཨ་ནི་གྲུབ་ཐོབ་ཁ་ས་རྒྱལ་བ་སྐུ་ཕྲེང་ལྔ་པ་འདི་འཕྱོངས་རྒྱས་ནས་འཁྲུངས་པ་རེད་པ། ལྷོ་ཁ་ནས། འོ་དེ་འདྲས་བཤད་སྲོལ་ཡོད། ལགས་སོ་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 ལགས་སོ། སེམས་དུ་བ་རྒྱ་ནི་ཡ་མི་གི་ཕ་ལས་དང་བུ་ལས་ཡིད་སུ་གྱུར་ན། ང་ཚོ་བ་ཡ་ལུ་བཀྲ་ཤིས་ཤོག་པ་ཟེར་བ་དེ། དེ་ཡུལ་ད་ལོ་བ་ལ་ག་རྒྱ་གར་ས་ཐོག་རྡ་རམ་ས་ལ་དུ་སྲིད་པའི་ཕུལ་ནས། དུས་སང་དུས་ཀྱི་གི་ད་ཚོད་རང་བཙན་གཙང་མའི་རྒྱལ་ཁབ་ཐོབ་ནས། གོང་ས་ཆེན་པོའི་གསེར་ཁྲི་མངའ་གསོལ་ལ་གདན་དྲངས་ནས། ང་ཚོ་ཡ་ལུ་བཀྲ་ཤིས་ཤོག་པ་ཟེར་བ་དེ། ནོ་ལི་ཡ་སྐལ་བཟང་ཕོ་བྲང་གི་སྙིང་རྗེ་ག་ལ་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད .asia། དེ་བཞིན་ཤིས་ཙང་ཀྲི་ཡེ.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་། རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་6་དང་སྤྱི་ཟླ་2་པའི་ཚེས་24་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་ཐ་སྐར་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བ་མ་ཟད་འགྲུབ་སྦྱོར་ཀྱང་འཁེལ་གྱི་འདུག་པས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། དམག་དཔོན་བསྐོ་གཞག་བྱེད་པ། ཟོར་དང་གཏོར་རྒྱག་བྱེད་པ། བཟློག་པ་ལ་སོགས་པའི་བཟློག་པའི་རིགས་རྣམས་ཞབས་རིམ་བྱེད་པ་དང་སྦྱིན་སྲེག་བྱེད་པ། མེ་བཙའ་རྒྱག་པ་སོགས་ལ་བཟང་བ་ཡིན། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་ནའང་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་ལོ་བ་དང་འབྲུག་ལོ་བ། བྱི་བ་ལོ་བ། ཕག་ལོ་བ་བཞི་ལ་དགེ་བ་ཡིན། ཡིན་ན་ཡང་ཟླ་བ་འདི་ཟླ་ནག་ཡིན་པས་ཟླ་ནག་གི་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་འདིའི་ཉིན་མཁར་གྱི་ནང་གི་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་ངན་པའི་འཛེམ་པ་གནང་དགོས། འདིའི་ཉིན་འདི་བོད་ནང་དུ་ཞག་གཉིས་དྲོ་དགོས། གྲང་ན་གཅིན་སྐྱག་འོང་། ཐུགས་རྗེ་ཆེ།